གི་ལས་ཤོག་ཡ་རྟག་པར་ཅིག་མཐོང་གི་འདུག་ཨོ་རི་ཇི་ནལ་བ་སང་གོ་རི་འདིར་ད་ཡུ་ཊུབ་པར། སོ་སོའི་སྐྱེ་དམན་མིང་བོས་ལ་སོ། ཨེ་ད། དང་པོ། འདི་I love you ལབ་རོགས། འདི་ད་འདི་སྐྱེ་དམན་ལ་འདི་བྱས་ར་ད། འདི་མ་བྱེད་ནི་རོ་བ་བརྩེ་བ་མེད་ད། ཨོ་བརྩེ་བ་མེད། ཉི་མ་སྒྲོལ་མ། ཅི་རོ། སྐད་ད་ངས་བུ་ཕར་འདུག་ག་བས་ཅི་པུ་ར་ཇང་གལ། ཨ་རེ། མཚམས་བཞག་ཤོག་ལ། དེ་ཡག་པོ་རྒྱག་སྣ་རྒྱག་ས། ཡིན་ན་ཡིན་ན་དར་གེ། དར་གེ། དར་གེ་དར་གེ། ཝེ། ནུ། དར་གེ་ད་ལོ། ད་སི་ནེ་ནི་ལོ་རྒན་པ་ནི་འགོ་ཚུགས། ལོ་རྒན་པ་ནི། གཅིག་གཉིས་གསུམ། ད་དེ་ཡ་ཁེངས་ཟེར་ད་རེད། ཁེངས་དགོས་ལ། ད་ཁེངས་དགོས་ལ། ད་ཉི་མ་ཕ་ནས་ཤར་དེ་ནས་ཤར་བོ་རེད། ཉི་མ་དེ་སྐར་མ་གཅིག་རང་ཤར་རེད། སྐར་མ་གཅིག་ཤར་གོ་འདུག་ཨའོ་དངོས་གནས་སྐྱིད་མདོག་འདི་ག་ས་ཆ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ང་ཚོ་མུ་ནར་ལ་ཞག་མ་གཉིས་པ། དེ་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་ཞིག་ལངས་བྱས་ང་ཚོ་ཇིབ་གླ་ཡིན་པ་དང་ང་ཚོ་ཇིབ་གླ་བྱས་ཨ་ནི་ཁ་རེ་ཁོ་ཚོ་གི་བིའུ་པོའིན་ཊི་ཁག་དྲུག་ཁག་དྲུག་ཟེར་ཟེར་དྲུག་ལ་ཁྲིད་ཡར་དོ། ཨ་ཞོགས་ཀའི་ཆུ་ཚོད་5་ཕྱེད་ཀ་ལངས་བྱས་ང་ཚོ་དེ་གླས་ཡིན་པ། ད་དེ་ད་ལྟ་ཏིས་ཀ་དུ་ཉི་མ་ཤར་གི་རེད། འོ་དེ་ལྟ་ག་སླེབས་འདུག་ཡང་ཟེར་ར། དེ་ཙམ་ཊུ་རི་སི་ཨོ་སི་ལེ་ཤི་ད་ལྟ་ཨོཕ་སི་ཛན་འགྲོ་རེད་ད། མང་པོ་ཤེས་མི་འདུག་གཞན་པ་དེ་ཞུ་ལི་ལ་སྟེར་མི། ས་ཆ་ཡོད་སྐྱིད་པོ་ཞིག་སླེབས་སོང་ཡ་ཡོད་ཐོག་ག་འདི་ཨོ་ཁེར་ཞིག་འོང་ནས། ས་ཆ་དང་འོང་ནས། ཐོག་ཤུལ་སླེབས་དོ། ཝའོ། དངོས་གནས་རེད། ཐོག་ཤུལ་འདུག་དེ་གི། མ་རེད། ད་ལྟ་དེ་ཧིལ་སི་ཊེ་ཤན་འདྲ་བོ་ཡིན་ན་ད་དེ་ཚོ་ཁང་པ་མཐོང་ཡ་མི་འདུག་ད་ལྟ་ཡང་ཧི་མ་ཅལ་ཕྱོགས་ཡིན། ཧི་མ་ཅལ་ཕྱོགས་ཡིན་ན་དེ་ཚོ་གང་ས་ཁང་པ་རེད་འདུག་མ་ན་ལི་འདྲ་བོ་དྷ་རམ་ས་ལ་འདྲ་བོ་ཚང་མ་ཁང་པ་ན་ཁང་པ་རེད་འདུག་དེ་ལུང་པ་ལྟ་བུ་ཉུང་བ་ཡིན་འདུག་སྒང་ཏོག་འགྲོ་ཡིན་ན་རོ། ཨེ་འདྲ་རེད་ལོ། ཚང་མ་ཁང་པ་རེད་འདུག་ཧི་མ་ཅལ་མང་ཆེ་རེད་ད། ས་ཆ། ད་ཉི་མ་ཤར་ད་འདི་ཨིན་ངོ་རེད། དངོས་གནས་རེད་ད། ལྟད་མོ་པོ་ར་ཉི་མ་དེ་རོ་ད་ད། ཉི་མ་ག་ནས་ཤར་གྱི་ལ་འོ་ནས་ཤར་གྱི་ལ་འོ་རེད། ད་ག་རེ་ལུ་ར་ཡེ་ད་བ་རེད། དྲང་པོ་བཤད་ཡིན། བ་མ་རེད་ཕ་ནི་རེད་ད་རི་རྒྱབ་ནི་ཡིན་གྱི་རེད་བ་རེད་བ་ལི་རེད། ག་བ་ད་ད་རོ་དེ་ནི། ཤར་ལ་ཕ་ནི་ད་ཤར་གྱི་འདུག་ཤར་དུ་དེ་བིའུ་ཤར་ར། སི་པེ་ཤལ་དུ་ཝན་ཝན་ཅིག་ཐོན། ཝན་ནི་ག་འདྲས་ཐོན་གྱི་རེད་པས། ད་ག་ད་བ་རེད་བ། མ་འགྲོ་ད་དེ་ནི། བ་མ་རེད། ཉི་མ་ཕ་ནི་ཤར་གྱི་རེད། ཨ་ནི་ད་ཅིག་ཡོད་ར་འདི་དུས་དེ་ཅིག་ད་འདི་མཐོང་གི་རེད། འདི་ག་དཔེ་སྙིང་རྗེ་མོ་མཐོང་གི་རེད་ད། ཨེ་དར་གྱི་ཁོར་སླེབས། ཡུ་ཊུབ་པར་ཀ་མེ་མི་ཡིན། ག་རེ། ཡུ་ཊུབ་པར་ཀ་མེ་མི་ངེས་ཅི་ལས་མ་ག་དེ། ག་འདོད་དར་གྱི་ག་འདོད་ད། ཉི་མ་ད་ག་ལེ་རོ། ཉི་མ་ད་ག་དེ་དེ་དེ། ཉི་མ་ད་ག་དེ་དེ། ཇིབ་ཁོ་ས་སུ་ན་ཟེར་བ་རྒྱུ་མཚན་བརྗོད་རོགས། ཉི་མ་དེ་ཕལ་ཆེར་མ་གཏོགས་རི་རྒྱབ་རི་སྒང་མ་ཤར་ཚེ་ཝན་ཡར་ཤར་གྱི་ཡོད་ཟེར་དུས་ཡིན་ན་ཅེ་ཧན་དོ་ཡོད་དོ་ཞོར་རེད། ཁ་ནས་ཤར་ན་ག་རེ་ག་རེ་ཡིན་དོ་ཡར་དོ། ཨ་ཅེ། ཨ་ཅེ་གཞིས་ཆགས་ལ་ཤར་གྱི་ལས་ཞོ། གཞིས་ཆགས་རྟག་པར་ཞིག་མཐོང་གི་འདུག་ཨོ་རི་ཇི་ནལ་བ་སང་གོ་རི་དེ་རེད་ད་ཡུ་ཊུབ་པར། ཨོ་རི་ཇི་ནལ་བ་སང་གོ་རི་ཡུ་ཊུབ་པར་ད་གོ། ཤི་རྒྱ་རེད་ད་གི་ལ། ད་ཡེ་བ་ད་ཉི་མ་དེ་ཡིན་ཏེ། ཁོ་དུ་ཕར་འགྲོ། ཉི་མ་ཕར་ཤར་གི་རེད་ད། ཡ་ད་ང་ཚོ་ད་ལྟ་ཏིས་དེམ་པ་སྐོར་ར་ཅིག་རྒྱག་བསམ་ས། ཤོག་ད། ཝའོ། ཁྲིད་དང་། ངའི་མེན་ཕ་ཆུ་འདིར་ད། ངའི་ཧ། ཁྱིམ་ཐོག་ད། ཝར་ད་དེ་ལ་ཁང་པ་དེ་ལ་ང་། ཀེ་ཨ་མ་ཀྲུ་མེ། ཆུ་དུང་རུར་ད། ཆུ་དུང་ང་། ཆུ་དུང་རུར། ངས་འདི་ལ་སོ་ཝར་ན་ལ་སོ་ཨ། དེ་རྐང་པ་སིལ་ཝར་ན་ཝ་ཨིན་དེ་ཞིག་ད་པུ་ར། ཨུ་ཆུ་ཝ་ཨུ་ཆུ། ཨ་ལེ། དེ་ནས་ཀྱི་རུམ། དེ་ཆུ་མི་འདུག་ནི་སྨུག་པོ་འདུག་མ་མ་འགྲོ་མི་ཤི་རྐང་པ་སླིབ་ཕྱིར་དེ། ཁོ་ཆུ་སེམས། འདི་བ། ཆོས་མི་གན། དེ་ཁོ་པར་གྱེན་ན་ས་མ་ག་ལ་ས་མ་དིར། དེ་མ་འགྲོ་བ་དེར་ག། རྐང་པ་སླིབ་ཕྱིར་ད་བན་ཡ་ང་། ཨ་བེ། མི་ཨ་ཟུ་ས་བེ། ད་ཁ་དེ་ཙུ་མ་གི། ད་ཀིས་མ་གི། ཡ་ད་ང་ཚོ་དེ་སྔ་བསྡད་དགོས་དུས་འདིར་ཊུ་རི་སི་མང་པོ་འདུག་ད་ཕ་ནས་ཉི་མ་ཤར་གི་ཟེར་ར། སྐར་མ་5་ཙམ་འགྲོ་སོང་། ངས་དེ་ཀེམ་ར་དེ་བཙུགས་བཞག་ཡོད། ཊའིམ་ལེབ་རྒྱག་བཞག་ཡོད། སེམས་ནང་ལ་ཤར། གཉིད་ལམ་ནང་ལ་ལྟ། དུས་རྟག་ཏུ་བརྩེ་བའི་ལ་ཕ་ཡུལ་ལ་ས། ཡ་དེ་སྐོར་ཚོ་ས། མ་ལེ་མ་ཚོ། ཤ་རུ་ཁན་པོ་སི་ཊར་རེད། ལག་ཏུ། འདི་ཨ་ནི་ག་འདི་འདུག་ག་མི་འགྲོ་ར། ཨ་ཀེ་འཇིག་མ། ད་ཀེ་ཁུ་ཆི་སི་གི་མ་ལ་ཡ། ད་ཀེ་ཇོ་ལ་གོ་ལི་གོ་ལི་གོ་ལི། ཤ་རུ་ཁན་འདི་ཝ་འདིར་གི། ཚ་བོ་ཡིན། ད་ཟི་ལོ་ཡིན་ད། ཉོན་པོ་སྐད་འདི་དང་འོ་ནི་བར་ཚ་བོ་ཞིག་ཐོན་སོང་། ང་དེ་བས་འགྲོ་ཡིན་པ། ཀ་བ་ཤ་རོ། སེ་པ་ཕིན་རོ། ལིམ་ཅིག་ཡིན་ནོ་ཞེས་འཇོག་རེ་ཞེས་སོང་། འདི་ད་ཚ་བོ་ཞིག་རྒྱས་ཀྱི་རྩ་བ་ནི་དེ། རྩ་བ་འདི་ནི། མ་ག་འགྲོ་ཡིན་པ། ལིམ་ཅིག་རོ། ཚ་སིང་ཅིག་ཟེར་རོ། པར་རྒྱལ་ཏེ་སི་ངམ་འདྲ་ལངས་རོ་ཅིག་ཟེར། ཡ་དོ་ཤ་དང་ཚོ་དེ་དེ་རིང་ཉི་མ་ཡག་པོ་ཤར་མ་སོང་། ཞིག་ཤར་སོང་ཡ་མ་ར་ནུབ་སོང་། ཡ་ད་ཤ་དང་ཚོ་དེ་མ་ཐོན་འགྲོ། ཕ་གར་དུ་གཅིག་དེ། ཨི་ཀོ་པོའིན་ཊི། ཨི་ཀོ་པོའིན་ཊི་འགྲོ། ད་ནེག་སི་ཧར་ཞིག་ཨི་ཀོ་པོའིན་ཊི་འགྲོ། ཁོ་ཁྲིད་རེད། གོ་བ་གོ་ཐང་ཐང་ཐང་ག་དེ་ཉེ་རོ་འདུག་རོ། ད་ང་ཚོ་པི་ཤན་ཏེ་སར་ལ་ཤོང་། པི་ཤན་ཌེམ། ག་ལ་ནུ། अभी नेक्स्ट कौन सा जा रहा है भैया? कौन सा अभी नेक्स्ट? कौन सा? Dam, dam. Dam. अच्छा। डैम का नाम? पोनमुटी डैम ड्रेस नाम से। नेक्स्ट। Ponmudi Dam ཟེར་ལ། བི་ཌིའོ་རྒྱག་ད་བི་ཌིའོ། ཨ་ལེ་སོ། ཨོ་ཀེ་ད་ད། Ponmudi Dam आ गए भाई। དེ་གང་ལྟ་ད་བྲག་དེ་ཚོ་ཀུན་གྱི། ये कौन सा डैम है बोला? पोनमुड़ी। और जो पहले ब्रिटिश के समय कुछ बोला था, ये नहीं? वो नहीं है, वो अलग है। अलग है। वो नीचे। अच्छा। Hanging. Hanging bridge. Hanging bridge དེ་རེད་ས་འདི་མར་ཤི། འདི་གར་གྱི་རེད་ས་པོ། སེམས་ཅན་ཡིན་ད་ཆུ་འཐུང་གི། སེམས་ཅན་ཆུ་འཐུང་ས་རེད་ཟེར། ཡ་ནའི་ཌེམ་འདི་ཚོ་ཆེན་པོ་ཞུ། རེད། पानी बहुत छोटा है ना। ये सिमजी लिए ना, इसमें नाव में जा सकते हैं क्या? हाँ जी, जा सकते हो, इको पॉइंट में जा सकते हो। इको पॉइंट से। अच्छा, इको पॉइंट जा रहा ले दो। འདི་མ་ཆུ་མི་འདུག་ཆུ་མི་འདུག་ངས་འདི་ན་ཆུ་འཇུར་སོང་། མ་འདུག་གི། མ་འདུག་ཁང་པ། མའི་ཁང་པ་རེ་ག་རེ། འདི་རེད། ཆུ་ཀོན་ཊོལ་བྱེད་ས་དེ། ཀོན་ཊོལ་བྱེད་ན་ཁོ་རང་ཆུ་བབས་ས་རོ། མ་རེད་མ་རེད། ཆུ་ཐང་གི་རེད་བ། འདི་དུས་ཚོད་ཞེ་དྲག་མི་འགྱུར་རུ་དོ། དེ་དེ་ཡིན་དེ་ཤིན་ཚུད་མ་རྒྱབ་ལ། རེད་དོ་བབས། धुरंधर का फैन है भाई। हाँ। धुरंधर। ཡིན་པས་མ་འདི་ག་ལངས་ཡིན་པས། འདི་ག་ལངས། འདི་ག་ལངས་ཡིན་པས་ལ། སུ། ལངས་ག་འདི་ག་ལངས་ག་ཆུ་རྒྱས་འདུག་མ་རེད། འདི་ག་ལངས་ག་ཧ་ལ་བར་ང་ཆུ་ལྟ་རོགས་ང་སེམས་ཁྲལ་བྱེད་མི་འདུག་ཆུ་ལྟ་ང་རྒྱས་མ་ཤེས་མེད་ད། ཐོག་ཏུ་ཕིར་ག་ཚོད་དུ་བར་དུ། ཀ་བྱེད་ཀ་ཨེ་ཚེ་དོན་འགྲུབ་འདྲ་པར་བྱེད་ད་ཀྱེ་ད་སང་ག་ཞིག་བཏང་བ་ཀྱེ་ཌེམ་ཆེ། ད་དེ་ཕ་ཆོས་ས་ལ་ཨི་ཀོ་པོའིན་ཊི་འདུག་རོ། འོ་དེ་ཞིག་འགྲོ་གི་ཡོད་ཟེར་རོ། ཨི་ཀོ་པོའིན་ཊི་ཨི་ཀོ་པོའིན་ཊི་ཕ་གི་རེད་ཤག་ཕ་ནི་སྐད་རྒྱག་ན་རོ། ཨི་ཀོ་ཚུ་ལྟ་རེ་ཞོ། མཉམ་མཉམ་དུ་རེད་ནི། ག་རེ། སོ་སོའི་སྐྱེ་དམན་མིང་བོས་ལ་སོ། ཡིན་ད། དང་པོ་ཡང་ཚོས་འདི་ཡིན་ད། དང་པོ་འདི་ཡིན་ད། དངོས་གནས་རེད་ད། དངོས་གནས་རེད་ད། ད་འདི་དངོས་གནས་རེད་ད། སྐྱེ་དམན་མིང་བོས། སོ་སོ་ག་ཚོད་བརྩེ་བ་ལྟ་ཡོད་ད་ངས། I love you ལབ་རོ། འདི་ད་ཚོད་སྐྱེ་དམན་མ་འདི་འདི་བྱས་རེད་ད། འདི་འདི་གལ་སྲིད་མ་བྱས་ན་རོ་བརྩེ་བ་མེད་ད། ཨོ་བརྩེ་བ་མེད་པ། རྩ་མི་ཡ་དེ། ང་ཚོ་དགོངས་པ་ནི་སྐྱེ་དམན་དགོངས་པ་ནང་སླེབས་རྒྱུ་རོ་དང་པོ། ད་རྗེས་མ་ཡང་མུ་མཐུད་དགོངས་པ་གནང་གི་ད། འདི་ལྟར་ལབ་དགོས་གལ་ཆེན་པོ་རེད། དང་པོ་དང་པོ་འདི་ཡིན་ད་ར། ལོ་རྒན་པར་འགོ་བཙུགས་ཡིན་ད། དང་པོ་གང་ཞིག་འགོ་བཙུགས་རེད། ལོ་ཆུང་འགོ་བཙུགས་ཡ། ལོ་ཆུང་ཆུང་བ་བྱེད་ཡོད། ལོ་ཆུང་བ་རེད། དར་རྒྱས་འདི་འགོ་བཙུགས་ར། ལོ་ཆེ་ནས་ཞིག་འགྲོ་བར་མ་རེད། ད་ཕ་ཨི་ཀོ་དེ་སྐད་སྐད་ཡོད་དང་། ལོ་རྒན་པ་ནས་ཡིན་པས། ར། ང་ཞིག་པོ། པ་ཀ་རེད་ད། པ་ཀ་ར། ད་བརྩེ་བ་མེད་ད། པ་ཀ་བརྩེ་བ་མེད། ཨོ་ལ་ཡུ་ཊུབ་པར་ལབ་ཡོད་ད་ར། དངོས་གནས་རེད། དངོས་གནས་རེད། ད་འགོ་བཙུགས། ལུང་གི་སྐད་རྒྱག་རོགས། ཡ་ཡ་ད་ཚོ་དེ་མ་འགྲོ་དེ་ཨི་ཀོ་པོའིན་ཊི། དེ་ཕ་ཕ་ཕ། ཨི་ཀོ་པོའིན་ཊི་ཕ་དོ། ཡ་ཡ། ད་ཁོ་སྐད་རྒྱག་མེད་ད་ད། ཡ་ཡ། འདི་ལྟ་ལ་ཡོད་རོ་ཡ་རོ་ཡ། ང་ཞིག་ཐེ་ཚོམ་ཞུ་རྒྱུ། མ་འདྲི་ཞེ་ན་མ་འདྲི། ད་དངོས་གནས་སྐད་རྒྱག་དོ་རོ་ནུ། འདིང་མ། འདི་འདིང་འདིང་འོ་ར་འདི་སིས་ད། འདིང་ལ་སུ་འཐུང་གི་རེད་ད། འདིང་སུ་བ་འཐུང་མ་རེད། མགོ་རེད་ལེ། ཁ་ནི་པེ་ཡ་ལེ། ད་ཁོ་ཌའུ་ཊི་འདུག་ཀྱ། ད་སང་ལ་ན་མི་བྱེད་ཨ་ནུ། ད་སང་ལ་ན་མི་ཌའུ་ཊི་འདུག་ལེ། ཁོ་ལ་ར་ཅིག་མ། ཚང་མ་ལ་ཨོ་ཕར་རེད་འགྲིག་རེད་རོ། རོ། ཨོ་ཕར་རེད་འགྲིག་རེད། སྐད་ཆ་མ་ཤོད་འདུག་པ། རེད། ཨི་ཀོ་པོའིན་ཊི་རོ་ད་སྐད་རྒྱག་མ་ཡ་མ་ནི་སྐད་འདི་རྒྱག་I love you མ་ལབ་ན་ད་ས་ལ་འགྲོ་གི་རོ། འདི་འདི་ནང་བཞིན་གྱི་མི་ག་རེ། དྲན་པ་ཅིག་ད་ནུ་སྐད་རྒྱག་བཅུག་ དང་པོ་ནུར་དགོས་ཟེར་འགྲིག་གོ། ནུ་བོ་དང་ཨོ་ལ་རྒྱག་གི་རོ། ཡིན་རོ། ཆུ་འདི་མ་འགྲོ་དོ། ཆུ་འདི་མ་ལུས་ཡོད་ཟེར། ད་ང་བ་ཞིག་འདི་སི་ཏུ་འདི་ད་ལྟ་པྲེག་ཊིས་བྱེད་འགོ་ཚུགས་སོ། པྲེག་ཊིས་བྱེད་ང་ཁོ་རང་ཡིན། ནུ། ང་བ་ཞིག་ད་སི་ཏུ་འདི་པྲེག་ཊིས་བྱེད་ས་ད་ལི། རྒྱག་མེད་ལ་ད་མང་རྒྱག་ཟེར། མ་འགྲོ། དང་པོ་ད་འདི་འགོ་ཚུགས་ཡ་རེད་ང་ཚོ། རེད། རེད། ཤོག་འགྲོ། ང་ཚོ་གི་ཅང་དང་པོ་དེ་སི་ལོ་ལ་དེ་ད། ལོ་རྒན་པ་འགྲོ། དེ་ཡང་བུ་མོ་དེ། ལོ་རྒན་པ་ནི་ཡིན་ལ། སྐད་དེ། ད་ཚེ་དུ་འདི་སྐད་རྒྱག་འགོ་བཙུགས་དེ་ད། ཝའོ་འདི། སིན། མ་དེ་ཨི་ཀོ་པོན་ཇོ་རོ་ཡ། འགྲོ་ཤེས་སྤང་འགྲོ་ཤེས་རོ། མཐོང་ཤེས་རོ། ཨི་ཀོ་པོན། ཨ་གཏིང་རིང་པོ་ཡོད་རེད། ཡ་དུ་སླེབས་སོང་ཙི་ཨི་ཀོ་པོན། མ་ཤེས་ཚུལ་དུ། མ་ཤེས་ད། སྐད་མི་འདུག་ཨི་ཀོ་མི་འདུག་སུ་མར། སིན་ཡག་པོ་འདུག་ཨེ་ཀྱེ་རྒྱལ་དེ་ཕ་ནས་རྒྱལ་ས་ལེ། ཕ་ནས་རྒྱལ་ཡོད་དར་རྒྱལ་ཨ། ང་ཚོ་ལོ་འགྲོ་ས་ལོར་ཟེར་ཕ་རུ་རུ་རུ། ཕ་ཡི་ག་རེ། ཕ་གི་རེད་ལེ། ཕ་ཕ་འདབ་གུ་དོ་ཕ་ཡི་འདབ་གུ་དོ། ཨ་དེ། སྙིང་རྗེ་དོ་ཕ་དར་གི་དོ། ང་ཚོ་ཨི་ཀོ་པོན་དེ་མར་ད། ཕ་ཕ་ཕ་ཡི་ག་རེ། ཚེ་མི་འདི་ཕ། མིན་འདི་རེད་ཁོང་ཚོ་དེ་སྤུ་གུ་དོ། མ་རེད་ལེ། ཧ་ལོ། འདི་མ་རེད་ཆེ། ཕ་གི་རེད་ལེ་ཕ། ཡ་ད་ཁོང་ཚོ་དེ། དེ་མ་རེད། དེ་གི་པར་འགྲོ་ན་རེད་དོ། འདི་རེད། ཕ་གི་ད་ལྟ་དེ། དར་རྒྱས་ནི་ཁོང་ཚོ་དེ། དར་རྒྱས་ནི་ཁོ་ད། ད་ཨི་ཀོ་པོན་སླེབས་སོང་ལེ། ནུ་བོ། སྐད་རྒྱག་གི་དོ། ད་ཡ་ད་ཡ་སོང་། ཕ་ནི་ཕ་ནི་སྐད་རྒྱག་དེ། ད་ཡ་ད་སོ་སོ་སྐྱེ་མེད་སྐྱེ་མེད་ཡ་ད་ནུ་བོ་ཁོང་ཚོ་ད། དར་རྒྱས། ང་ཡེ་ཤེས། ཕ་སྐད་རྒྱག་ཨོ་ལ། འདུག་འདུག་ད་སྐྱེ་མེད་མིན་ངས་ད། ཡིན་ད་ཡིན་ད་ཡིན་ད། ཡིན་ད་ཡིན་ད་ཤེས་ད་ཡ། སྐད་བཤད་ད་ད་སི་ནེ་ནི་ལོ་རྒན་པ་ནི་ཁོ་ཚོ། ལོ་རྒན་པ་ནི། ཡིན་ར། ཡིན་ར། ག་ལ་བར་ད། ཉི་མ་ལ་འདི་བ་ར། I love you ལབ་རེད། འདི་ཁྱེད་རང་ཚོ་ཁུ་ཤེས་རེད། རེད། ལབ་ལབ་ལབ་ལབ། པ་ནི་མིང་ཞིག་པ་ལག་མ་ར། ལ་ལ། སྐད་ཆེན་པོ་རྒྱག་བར་ད། ཉི་མ་སྒྲོལ་མ། སྐད་གོ་ར་མི་འདུག་ཨ། སླེབས་མ་སོང་ཨ། སླེབས་མ་སོང་ཨ། སྐད་མེད་ན་ར་བ་དེ་བརྩེ་བ་བཅུག་ཡོད་ལ་གོ་ར་ད་དེ། འོ་དེ་སྐད་མེད། མི་འདུག་མི་འདུག་མི་འདུག་སྐད་བིད་ལ་མ་སོང་། ཉི་མ་ཐམས་ཅད་ལ་ཟེར། ཨ་ཙེ། ལེ། ད་ལེ་ཟ་ཕག་དང་བོ་སྐད་ཕག་རྒྱབ། ཉི་མ་སྒྲོལ་མ། ད། ད་ཅི་ཟ། ཡ་ད་ཡིན་ད་ད་ནུ་ཡིན་ད། ད་ནུ་ཡིན་ད་བསམ་བརྗོད་ལ་ཡིན་ད། ད་བསམ་བརྗོད་རོ། སྐད་ད་ངས་བུ་ཕར་འདུག་ག་བས་ཅི་པུ་ར་ཇང་གལ་ཡིན་ད། ཨ་རེ། བསམ་བརྗོད་རོ། བསམ་བརྗོད་སྒྲོལ་མ་དབྱངས་ཆུང་ངུ་མར་ད། ཡི་གོ་ལེ་པས་ག་རེ་ཡི་གོ་ལེ་པས། མ་རེད། ང་ཤི། ཕ་ག་ལེ་མ་སོང་ལེ། དར་རྒྱས་དར་རྒྱས། ནུ། དར་རྒྱས་དར་ལོ། བསམ་བརྗོད་སྒྲོལ་མ་དབྱངས་ཆུང་ངུ། ད་འདིར། ཡ་ནུ་དར་རྒྱས་ཤ། ཆེ། ཤོད། ཤོད། ཁོ་ཡག་པོ་ལབ་མ་སོང་ཡ། སྐད་རྒྱག་གི་ཡོད་ལེ། དར་གི་དར་གི་ལེ་རེད། མ་རེད། དར་གི་ལེ་ལ་མ་རེད། དར་ལེ། དར་རི་ཀྱང་མ་རེད། མ་རེད། ད་དེ་འཚོ་བ་རེད། འཚོ་བ། འཚོ་བ་རོ། འདི་གམ་གི་ཁོ་གི་ད་དངོས་གནས་བརྩེ་བ་ཡོད་ལོ། ད་དར་སི་ཡ། མ་རི་རོ་ཇེས་ཁ་ལེ། ཨི་ཀོ་ལེ་མ་སོང་ལེ། དར་སི་ཅན་ལེ། ཨི་ཀོ་ལེ་མ་སོང་ནི་ཁོས་དར་རོ། མ་རེད། སྐད་གཅིག་ཚིག་གཅིག་ལོས་རོ་བཞག་ཡར་བཞག་ཁྱོད་སྐད་མུ་མཐུད་ནས་རྒྱག་རོ། ཁྱོད་ཨི་ཀོ་ལེ་མ་སོང་། འདི་མིང་རེད་རོ། ཞེད་སྣང་གི་མིང་། དེ་ད་དེ་ད་དེ། ཞེད་སྣང་རྒྱག་ཡ་མེད་ལ། ནུ། སྐད་ཕ་རྒྱོག་དེ། ཉི་མ་འགྲོ་མ། དོ། སྐད་གཅིག་རྒྱག་ར་ལོས་ན་ཕ་ནི་སྟབས་ལེགས་དོ། སྐད་མུ་མཐུད་ནས་གཉིས་ཆ་ལ་ན་ལ་རོ། ཨ་ནི་སྐད་ཁོ་ན། ཡིན་ད་ཡིན་ད་དར་གེ་ཡིན་ད། པ་སངས་ལ་མ་དེ་ནི་ལ་ད་ཕ་ཁ་དེ་ནི་ལ་ད་དར་གེ། ཕ་གི་རེད་ལེ། ཨི་ཀོ་མ་རེད། ཨི་ཀོ་འདི་ལྟར་གི་འདུག་ལེ། ཨི་ཀོ་འདི་རི་འདི་རེད་ཤག་དར་གེ་ཡིན་ད་གཅིག་ལ་ད། ཡིན་ད་ཡིན་ད། པ་སངས་ལ་ལ་ན་ཨ་ཟི་ད་ཡ་ག་རེ། ཡ། ཡིན་ད་ད། དོ་ས། ཀྱེ། ཁོ་དཔེ་ཡག་པོ་རྒྱག་སྲིད་ཁོ། དཔེ་ཡག་པོ་རྒྱག་སྣ་རྒྱག་ས། ཡིན་ད་ཡིན་ད་དར་གེ། དར་གེ། ཨ་ཡིན་དེ། པ་སངས་ལ་ད། པ་སངས་ལ་ད་ལེ། ང་ཅི་རྒྱག་དེ་ནི་ཐར་མོ་རྒྱག་དར་གེ། དེ་ནི་གཅིག་རྒྱག་ད་ཕ་གི་སྐད་རྒྱག་གི་ཧོན་ལ་ད། ད་རྒྱག་ད། རྒྱག་ད་དར་གེ། གཅིག་རྒྱག་ད་དར་གེ་རྒྱག་ད་ཨ་ཟི། པ་སངས་ལ་ད། ངོ་ཤེས་ཤེས། ལ་ག་ལ། ངོ་ཤེས་ཤེས་ལ་སོ། ངོ་ཤེས། ད། འོ་དེ་སྐད་གཅིག་རྒྱག་ནས་གློད་འོ་འདུག་ད། སྐད། དེ་དེ་ཡེ་ཚོགས་ལས་སྐད་ཏོ་ཟ། མཚམས་གཅོད་ལ་འོ་ར། མཚམས་གཅོད་སྒྲོལ་མ་ལ་མོ། མཚམས་གཅོད། མཚམས་གཅོད་མ་རེད། དེ་ཅག་དེ་གཅིག་གི་མཚམས་གཅོད་གཅིག་པུ་ལ་རེ་གློད་ད་རོ། མཚམས་གཅོད། ཀྱེ། འདི་ཏི་ཀྱེ་ཡེ་ཤེས་ཚོ་ལས་ས་ཨི་ཀོ། ཨེ་ཡག་པོ་ལས། ཡིན་ད་ཡིན་ད། ཆ་ལས་ད་བོད་རྒྱལ་ལ། ཡིན་ད། མ་དེ་ད་ཤོད་ཤོད། ཤོད་ཤོད་བོད་རྒྱལ་ལ། ཡིན་ད། བོད་རྒྱལ་ལ་བཏང་ལ། ཚུར་ཁ་ལོ་ཚུར་ཁ་ལོ། བོད་རྒྱལ་ལོ། ཀྱེ་འདི་སྙིང་རྗེ་རྒྱལ་ས། ཨིས་ཀ། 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 ཨིས་ཀ་ཕ་ཕ་ཁ་ཏན་འདུ། ཨིས་ཀ། ཨིས་ཀ། བོད་རྒྱལ་ལོ། ཕ་ད་ཡ་ད་ཁ་མེད། མ་ད་ཁ་འདུག་ཁྱེད་ཁ་ཁྱེད་ཕ་དང་། ཨིན་དུ་ཆུ་རིན་ཆེན་པོ། ཕ་ཁ་ལོག་རོ། ཕ་ཁ་ལོག་རོ། ཁྱོད་བི་རི་དེ་ནས་རྒྱ་དེ་ཡ། མ་གདོང་པ་ཅིག་དེ་ང་ཚོ་ཕ་གི། གདོང་པ་བསྟན་རོགས་ནི། ཕ་གི་གར་ལྟ་ཡ་ད་ཁོ་རོ། སའུན་འགྲུག་རེད། སའུན་འགྲུག་རེད། སའུན་འགྲུག་ར། ཨིས་ཀ། ལག་པ་རྣམས་རྒྱ་ཡ་མ་ར་ལ། རྒྱ་རོ་ཡ་ནི། ལག་པ་རྣམས་རྒྱ་རོ་ཡ། འོ་དེ་ལག་པ་གཅིག་ད་ལག་པ་གཅིག་གཅིག་གཉིས་གསུམ། བོད་རྒྱལ་ལོ། ཡག་པོ་འདུག་སྐད་ཡག་པོ་ལས་པ་ཨི་ཀོ། ཨི་ཀོ་པོའིན་ཊི་བར་དུ་ལེན་ད་དེ་རིང་མ་རེད། ད་དར་གེ་ལ་མ་ས་ཡ་པ་སངས་ལ་མ་ས་ཡ། སེམས་པ་གཏིང་ལེན་ཟེར་ཡིན་ཁོ། ང་ཞིག་ལ་མ་ས་ནི། ང་ཞིག་མཚམས་གཅོད་སྒྲོལ་མ་པང་བ་ཕ་ཡི་གར་མ་ཆོམ་གི་ཡོད་དོ། གྲ་ལུ་འགྲོ་བྱེད། ཁྱོད་ཆོམ་བྱེད་ད། འདི་བི་ཌིའོ་འདི་ལི་ལྟ་ཡོད་མ་རེད། གོ་འདི་དང་པོ་བྱས། འདི་གོ་ཡོད་རེད། ཟེར་བ་ཟེར་ཡག་པོ་རྒྱག་སྐད་མ་རེད། སྐད་གཅིག་གློད་རོགས་ཡག་པོ་འདུག་མ་ད་ཧ་ལ་ན་ལ་བ། སྐད་རྒྱག་སྐད་རྒྱག་ར་མིག་པ་ག་ཤེས་ང་རང་ཚོ། ད་ནེག་སི་ང་ཚོས་འདི་ས་གསུམ་ཆགས་སོང་། ད་གིན་སྒང་འདི་བྱས། གསུམ་ཚར་རེད། ཌེམ་འདི་ཐོན་སོང་། ཌེམ་འདི་བརྩིགས་ཡོད་ན། ཌེམ་མ་རེད། ད་ང་ཚོ་ད་ལྟ་གཞན་པ་ཞིག་སོ་ཧ་རེ་ཧེང་གིང་བི་རིཇ། དེ་ནས་སྐད་རྒྱག་ནས་འགྲིག་ཡོད། དེ་པར་རྒྱག་ཡ་འདུག་བྱས་ད་ང་ཚོ་ནེག་སི་གང་པ་རེད། Hanging bridge. Hanging bridge. ཨོ་བྷི་རི་ཊི་ཤི་ཟམ་པ་ཡོད་ལ་ནི། ཨ་དེ་ཟམ་པ་རྙིང་པ་ཤོས་ཤིག་འདུག་འགྲོ་དེར་འགྲོ། ཨོ་དེ་འགྲོ་རེད། ये घर है, थोड़ा मोड़ा, हाँ, हाँ, इधर बैठे हैं। उधर ही। हाँ, उधर ही। ये, हाँ, ये। ये कितना साल पुराना है? 120 years. 120 years.